ཁ་ལོ་ད་ད་རེས་ཨེག་སའི་ཊིང་ཞུ་དུས་ཡ་ད་རེས་འཕུར་དགོས་ར་རེད་ག་ནོ་མ་ཆོར་བོ། བཀྲ་ཤིས་རེད་ད། རྟག་པར་གཟའ་ལྷག་པ་ལ་དེ་ལ་ལྷ་མཆོད་བཏང་དགོས་ར་ཀུ་ལུ་ལུ་ཞིག་ཡ། ཚང་མ་ནམ་རྒྱུན་ནས་ནང་བཞིན་རེད། ད་འཕུར་མཁན་ཊིམ་དེ་ཁ་ཤས་འདུག་ར། ཨོ་ཁེ། མ་བབས་སོང་ན་མཇལ་ཆོག་ར་མ་བབས་སོང་ན་ཡང་བཀྲ་ཤིས་བདེ་ལེགས་རེད་ད། ཡ་ད་ད་ནང་ང་སློབ་གྲྭའི་གེ་ཊི་འགྲམ་ལ་ཡོད་ར། ཨ་ནི་གནམ་ལ་འཕུར་སྐྱིད་པོ་ཞུ་བྱུང་སོང་ལེ། ད་ནེག་སི་ཡོད་ར། ཨ་ནི་བིར་ཡིན་ད། བིར་བིར་བི་ལེ། རེད་བ། ད་ཁྱོད་ཚོ་མཐོང་གི་མ་ཧ་མོ་ར། དེ་ནི་ང་ཚོ་ད་ལྟ་བྷ་རའི་ལ་ཀ་གང་འགྲོ་ར། ཕ་གི་གང་ལ་པིཆ་ཁ་ཅིག་ཀྲོབ་བྱོས་ར། འོ་དེ་མ་སྟེར་རེད་ཤི་ར། དེ་ག་རེ་པེ་ར་གླིང་འཕུར་དགོས་འགྲོ་ཁ་སང་ནས་ར། ད་ཁ་སང་འཕུར་དགོས་འཕུར་དགོས་བསམ་སོང་ར། ད་ང་ཕལ་ཆེར་ཕལ་ཆེར་སང་ཉིན་འགྲོ་ཡིན་ད། ད་རེས་ད་རེས་ག་ཚོད་རེད། ད་རེས་ད་རེས་2་རེད་འདུག་ར། སྤྱི་ཟླ་3་པའི་ད་རེས་2། ད་ལྟ་འཕུར་དགོས་ཚོད་6་པ་ཟེར་དོ། དྲུག་དང་མ་20། ཚོགས་པའི་འཕུར་དགོས་དེ་ཡ། ད་ང་སང་ཉིན་ཡ། སང་ཉིན་ཞོགས་ཀས་ད་མེད་ཉིན་འུ་རྒྱབ་ནི་ཡ་དགོང་དག་བར་དུ་ཡ་འཕུར་དགོས་བསམ་སོང་། ད་འཕུར་དགོས་སྐོར་ར་འོ་ཀུན་ད་འཛུམ་ཡོད་མ་རེད་ན། Oh my god། དེ་ཁྱད་མཚར་བོ་དང་ཀུ་ལུ་ལ་ཞོགས་ཀས་གནམ་གཤིས་དེ་ཞག་པོ་རུ་སྟོན་ར། གང་ལ་འགྲོ་སོང་ཡོད་མ་འཕུར་ཏོག་སྐུ་དེ་གནམ་གཤིས་སྡུག་ཅག་སྟོན་ཡོད་ཅེས་བ། འོང་ཞིང་ཡ་ཡ་ནི། ད་སང་ཉིན་གྱི་བརྙན་ཐུང་དེ་དུས་ཆགས་ར། ད་རིང་ངས་རྒྱ་བཤད་ར། ཕ་གི་གང་པོ་ཨིན་ཊི་དོ་མཐོང་སོང་། ད་སང་ཉིན་ཡ་ནི་གནམ་གཤིས་དང་སྟབས་བདེ་པོ་ཡག་པོ་བལྟས་ན་སང་ཉིན་འཕུར་རེ་ར། ཀུ་ལུ་བ་ཞིག་འཕུར་རེ་འགྲོ་པིས་ང་ཡི་མ་འཕུར་རེ་ར། འོ་དེ་ད་འཕུར་རེ། འདི་ནེག་སི་ར། འདི་འཕུར་ཚར་དེ་རྗེས་ར། བིར་བི་ལིང་གི་ཡོ་ཧའི་ཨེསི་ཊོབ་ར། ཝོལ་ཌི་གི་སེ་ཀེན་ཌི་ར། འོ་དེ་འཕུར་རེ་ད། ཡ་ཡ། དེ་མཐོང་གི་རེད། འཛུམ་ཡོད་མ་རེད་མཐོང་མི་འདུག་གཅིག་དེ་འདྲ་འཕུར་སོང་འཕུར་འཕུར། ག་ཚོད་འཕུར་སོང་། ཊོ་ཊལ་ལྔ་འཕུར་སོང་ཡོ། ཡ་ཡ། འདུག་ཟེར་ན་ཀུ་ལུ་ཡི་ལུ་ཀུ་གི་དེ་འདྲ་གཞིས་ཆགས་ཀྱི་ད་རུ་སོང་གི་ད་སློབ་གྲྭ། So that's cool. འོ་སི། ང་ཚོ་ཆུ་རགས་ཤིག་ད་དེ། དེ་ཡོ་བ་ཚ་སེ་རེད་ལེ་ད། དེ་རུ་ཤི། འོ་འདི་གི་བ་ང་ཆུ་རགས་རྙིང་པ་ཞུ་ཡ། ཆུ་རགས་རྙིང་པ་དེ་གི་བ་ལ་ཕི་ལིང་བྱེད་འགྲོ། འོ་འདི་ད་གང་ཞིག་ག་དུ་གོ་ཚུལ་ཡོད་མེད་ར། སྐད་ཆ་བཤད་ས་ཟེར་རེད། ཡིན་ཐོང་ཡོད་ཡིན་ཅིག་ཐོང་གི་ར་ཚེ་ཟེར་ཡོད་ཡིན་ཅིག་ཐོང་ནས་ངས་ཟུག་གོ་ཟེར། པུར་ས་ཕ་གིར། ཀ་བོ་ཁང་པ་ཀ་བོ་ནི་འདུག་འདི་སུ་ལ་གདན་བཏིང་ཤག་ད་སང་ཉིན་འགྲོ་ཡར་དོ་ལེ་ད། ད་རེས་ད་རེས་2་བྱས་སང་ཉིན་ད་རེས་3། གཟའ་ལྷག་པ་ཁྱེད་གོ་རེད། ཡ་ཨ་ནི་ཚང་མ་ལ་ཡ་གུཌ་མོར་ནིང་ལབ་འོར་ད་ཁ་ལ་འོར་ད་དེ་རེད་སུ་སྒོ་སེམས་འགྲོ་འདུག་ར། ཨ་ནི་ནམ་རྒྱུན་ནི་ནམ་རྒྱུན་འགྲོ་རེད་ད། རེས་གཟའ་ལྷག་པ་རྟག་པ་ད་ལྟ་ལྷ་མཆོད་བཏང་དགོས་ར། ཨ་ནི་ལྷག་དཀར་ར། ཨ་ནི་ཁ་ལ་འོར་ད་ད་རེས་ཨེག་སའི་ཊིང་ཞུ་དུས་ཡ་ད་རེས་འཕུར་དགོས་ར་རེད་ག་ནོ་མ་ཆོར་བོ། འོ་འདི་ཉིན་གུང་རྒྱབ་ནས་འཕུར་ར་ཡིན་ག་འདི་ཊའི་མིང་དང་ཨང་མོ་སོ་ར། གནམ་གཤིས་པ་བལྟས་ཏེ་བྱས་ར། ཡ་ཡ་ནི་ཚང་མ་ལ་ལྷག་དཀར་བཟང་། ད་ལྟ་མི་མང་ཧང་སང་གི་ཡག་པོ་འཛོམས་ཤག་ཨ་ནི་ནམ་རྒྱུན་ནི་ནང་བཞིན་རེད་ད། ཧང་སང་ཡག་པོ་འཛོམས་ཤག་ར། ཡ་ཡ་ད་རེས་ལྷག་དཀར་བཟང་ཚང་མ་ལ། ཨ་ནི་ད་ལྟ་ཏིས་ཏི་ལྷ་མཆོད་བཏང་གི་ར། འོ་འདི་བི་ཌིའོ་འདི་བཟོས། འདི་ནི་རྗེས་ལ་ནི་ཕ་གང་ལ་འདི་ག་རེ་འཕུར་གི་ར། འོ་འདི་སྟོན་ར། ཡ་ལགས་སོ། ད་དེ་ད་རེས་ཡོད་ར་ནི་མི་མང་ཧང་སང་གི་ཡག་པོ་སླེབས་ཤག་ལེ་ར། ནམ་རྒྱུན་དེ་ནང་བཞིན་རེད་ད། རྟག་པར་གཟའ་ལྷག་པ་ལ་དེ་ལ་ལྷ་མཆོད་བཏང་དགོས་ར། ཀུ་ལུ་ལུ་ཞིག་ཤག་ཚང་མ་ནམ་རྒྱུན་དེ་ནང་བཞིན་རེད། མི་མང་དཔེ་ཡག་པོ་སླེབས་ཤག་ད་ད་རེས་ཨ་ནི་ཡང་ཧ་གོ་ཡོད་ངེས་ངེས་ག་ལ་སི་འདུག་ཡ། ད་འདི་རྗེས་ལ་བི་ཌིའོ་སླེབས་ཀྱི་ཡོད་མེད་ཧ་གོ་གི་མ་རེད་ད། འདི་ལཱསི་བི་ཌིའོ་ཆགས་སྲིད་ཡོད་རེད་ལས་ཅོ། ཡ་ཡ་ཨོ་ཁེ། ཨ་ནི་ད་ལྟ་ལྷ་མཆོད་བཏང་གི་རང་སྐྱོང་ར། ལགས་སོ། ཨ་ནི་ཀེམ་ར་མེན་སུ་རེད། སྤྱན་སྔ་ཟླ་བ་རང་ནི། སྤྱན་སྔ་སུ། Thank you ལེ། Thank you ལེ། ཡ། ང་ཚོ་རྒྱ་དཔོན་ལ་རེད་ལེ་འདི། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ད་ད་རེས་གནམ་ལ་འཕུར་ཡ་རོ། ཇོ་རོང་ད་དེ་རིང་གི་བརྙན་ཐུང་དེ་མཐའ་མ་ཆགས་ཀྱི་མེད་ཧ་གོ་མ་རེད་ད། ཡ་ལགས་སོ། ཨ་ནི། ཡ་ད་དེ་ནི་མ་སོ་ཀོ་ཇོ་རོ། ཨ་ནི་དེ་ཉིན་གུང་རྒྱབ་སེམས་ཐུག་བ་རེད་ག་ལ་རོ། ཡ་ཡ་ཚང་མ་བསམ་གི་འདྲ། ཡ་ད་ལྟ་JCB་གི་ལས་ཀ་ཞིག་འགོ་བཙུགས་ཤག་ག་རེ་རེད་བསམ་ཡ་ཞུ། ད་འདི་ངས་ལབ་པ་ནང་བཞིན་རེད། ད་འདིའི་ལས་ཀ་དེ་ང་རང་ཚོ་ཀུ་ལུ་ལུ་གུ་གཞིས་ཆགས་ཁོ་རང་གི་ད་ལྟ་ལས་ཀ་རེད། ལས་ཀ་བྱེད་འོ་རེད་ར། འདི་ད་ལྟ་JCB་ཕྱིན་བྱས་ཤོག་ལས་ཀ་ག་རེ་ལབ་ན་ཆུ་རགས་རྙིང་པ་བྱུས་བ་འདི་ཕི་ལིང་བྱས་རེད། ཨ་ནི་ཟུར་ནི་ག་འདྲ་བཟོ་གི་མེད་ད་ང་འདི་འགོ་ཚུགས་མ་སོང་ད་ལྟ་སྐད་ཆ་དྲི་འོ་ར། ཕི་ལིང་བྱས་རེད། འདི་ཟུར་ལ་ད་ཁོ་ཚོ་གི་ཀྲེ་རེད་བླང་རྒྱུ་ཡོད་ག་རེ་བླང་རྒྱུ་ཧ་མ་གོ་ར། ཡ་འདི་མ་ཆུ་སྐད་ཆ་དྲི་འོ་ར། ཨ་ནི་ང་ཚོ་ཆུ་རགས་དེ་འདྲ་ལས་གཞི་གསར་པ་བྱུས་བ་འདི་ཚར་ཚར་རེད། ཨ་ནི་ལུས་སུ་མཐོང་གི་ད་ནི་ལ་ཨབ་ཌེ་ཊི་སྤྲད་པ་ནི་ཞིག་རེད། ཚར་ཚར་བ་ད་འདི་ཕི་ལིང་བྱེད་རོགས། ད་འདི་ནི་ཡང་མོ་ཊ་རུ་མི་འདུག་དེ་ཕྱིན་ད་འདུག་སུ་ལྷག་དེ་ར་ཅི་དང་གན་གཞན་པ་འདི་རྗེས་ལ་ཕ་ནི་མ་པྲོ་ཇེག་འགོ་བཙུགས་ན་འོ་འདི་མ་མེ་ཊི་རི་ཡལ་ད་བྱེ་མ་དེ་རྡོ་ག་རེ་བཏོན་ར་འདུག་སུ་རྒྱག་ངེས་ཀྱི་འཆར་གཞི་འདུག་འདུག་རོ། འདི་ངེས་ལ་བདུན་པ་པར་དེ་བ་ཡོད་ཨ་སྐྱོ་ནས་ཆར་པ་རྒྱག་ཆུ་ཆེན་པོ་བྱས། ད་ད་ལོ་ཆུ་གང་དེ་ལེགས་ཀྱི་མི་ཧ་གོ་མ་རེད། ཨ་ནི་ཨབ་ཌེ་ཊི་རེད་བྱུང་ར། ད་ནི་མ་འགྲོ་སྟོན་ར། ཁོ་ཚོ་ད་ལྟ་འདི་མདུན་ནས་ལན་ན་རེ་ཕྱིན་མ་རེད་བུ་ཡས་ཟེར་རེད། འདི་བ་ཧུག་དོང་འདི་ངས་སྟོན་ཁྱེད་ཚོ་ར། ཡ་ཡ། རྙིང་པ་ཞིག་ཏོ། འདི་རེད། ད་ལྟ་ཕི་ལིང་བྱེད་ལས་སོ་འདི་བ་ཚང་མ་དེ་གོ་ཏོ། མཐོང་གོ་ད་བ་བེས་ཏེ་དེ་ག་རང་མཐོང་གོ་ད་དེ་ག་རང་ད། འདི་ནི་མ་བེས་སོ་སོ་མ་རེད། ངས་འདུག་སེ་ལྟ་ར། འདི་གང་འདི་ཞིག་ས་ཕ་གི་འདི་མ་འདི་སི་ཌའུན་ནོ་སོ་རེད། ད་ང་ཚོ་གསར་པ་ཞིག་ཏོ། འདི་ད་ངེད་ཀྱི་བརྙན་ཐུང་ན་ཡོད་ན་ཞིག་རེད། ཁོ་ཚོས་བེས་དཔེ་ཡག་པོ་བཟོས་ནི་མི་དེ་བཟོས་ར། ད་ད་ལྟ་དེ་རྙིང་པ་འདི་མཐོང་གོ་ད་བ་ང་ཚོ་ཕི་ལིང་བྱེད་མཐོང་གོ་ད་འདུག་ཤིང་། ད་སྒོ་ནས་ཆུ་སླེབས་འོས་ན་ད། ཨ་ནི། ཧ་གོ་སོང་། དེ་ནི་མ་ཆུ་འཛུལ་སོང་ན། གསར་པ་དེ་གི་འགྲོ་ཐོག་གོ་རེད། དེ་བཞིན་ད་ལྟ་ལས་ཀ་དུ་ད་རེས་འགོ་བཙུགས་ཤིག་རོ། མཐོང་བ་ད་ནི་ངེད་ཀྱི་བརྙན་ཐུང་དེ་ཁ་ས་ལ་བ་ནི་ཞིག་རེད། ཨབ་ཌེ་ཊི་ཏིག་ཏིག་བྱེད་ཀྱི་མིན་འགྲོ། ད་ཆུ་ཧང་སང་ཡ་གི་དེ་ཡ་ཚུགས་སླེབས་འདུག་ཁ་ས་མཐོང་ས་ཆུ་བ་དེ་འདུག་ད་ད་ཆུ་ཡ་ཆེ་འགྲོ། ཨ་ནི་དེ། ཡང་ང་འགྲོ་ཡིན་ད། ད་ལྟ་ཉིན་གུང་རྒྱབ་ནས་ཡོད། ལན་ཆི་ཟ་ས་ནས་ཆུ་ཚོད་ཕལ་ཆེར་ཕལ་ཆེར་3པ་4པ་ད་ནང་ངས་ཀོན་བཏང་ཡང་བཏང་བ་ཞུ་གི། ཕུར་ཡིན་པ་གནམ་ནས་མ། ཀུ་ལུ་བ་ཞིག་ད་ལྟ་ཅིག་འཕུར་དགོས་བསམ་སོང་། ཨེགས་པི་རི་ཡན་སི་ལེན་དགོས་བསམ་སོང་ར། ཨ་ནི་རྡོ་སྦིས་ག་ཅིག་ང་མ་ལོ་ག་ཚོད་སྔོན་ལ་རྡོ་སྦིས་པེ་ར་ག་རེ་འཕུར་ཚར་ར། ད་ཀུ་ལུ་བ་ཅིག་འཕུར། ཨ་ནི་འདི་ནས་ཨ་ནི་ག་བ་འགྲོ་ཡ་ཨ་ནི་བི་ལིང་ཡོད། བི་ལིང་དེ་མ་ཅིག་འཕུར་ཡིན་པ། སོ་སོ་སྲོག་དེ་སོ་སོ་ལག་པ་ལ་འཁྱེར་འགྲོ་གི་རེད་ན་ཕི་ནི་ཡོད། ག་རེ་ཡིན་ན་བྱུང་སྲིད་རེད། ཁ་སང་རང་དེ་ལ་ཉེ་ཆར་བདུན་ཕྲག་གསུམ་སྔོན་དེ་བ་རླུང་བུ་ཡང་ཧོབ་ཏེ་མེ་ཝེ་དར་ཀ་ཅེན་ཇི་བྱས་ར། ཨ་ནི་ཡ་ནི་ཕི་ཚུ་ཙམ་པ་གནམ་གཤིས་ཡག་པོ་བྱས་མ་ལེ་གི་ལེ་གི་གང་ནི་མ་བར་དུ་སྐར་མ་ག་ཚོད་དེ་སྒུག་ལ་ལ་དེ་བ་ད་རིང་ང་ལྟ་གི་ར་སྐར་མ་ག་ཚོད་འགོར་ཡིན་ནའི། རླུང་བུ་རྒྱག་ར་ཧོབ་ཏེ་མེ་ཁོ་ཚོ་ཤིང་ཏོག་ཁ་རེད། པེ་ར་ཤུཊ་གཉིས་གསུམ་བྱས་ཨ་ནི་རུ་སྐྱོན་བྱས་དེ་ད་ར་བདུན་པའི་ལེཊ་ད་ཁྱེད་ཀྱིས་ཟེར་མར་བདུན་ཡོད། དེ་ངས་ཀྱང་འོ་དེ་དེ་སྐྱོན་བྱས་བྱུང་ཡོད་ས་རེད། ད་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 རེ་རིག་ཟིན་འགྲོ་གི་རེད་བ་ཞེས་འདོད་པ་འདུག་དེ་ངས་ཀྱང་ལ་ཡི་རོགས་ངས་དེ་མ་ཁྱེད་རང་ཧ་མ་གོ་ན་ཧ་གོ་འདུག་རེད། འོ་ན་ཞེས་ད་ད་ད་ཀུ་ལུ་བ་དེ་འཕུར་རོ་ཡིན་ནའི་ས་ནི་ཉི་མ་ཁ་ཤས་ཤིག་ར་ནི་བིར་ག་ཅི་ཝོལ་སེ་ཀེན་འདྲ་བོ་ར་ད་དོ་ཤུ་འོ་དེ་གི་འགྲོ་ཡིན་པ། चलो फिर आज लंच के बाद है ना, फिर मैं उड़ने जा रहा हूँ पैराग्लाइडिंग, थोड़ा एडवेंचर करेंगे। तो चलो, मैं इसमें हिंदी भी बोलेंगे, फिर अपना टिबेटन लैंग्वेज में भी बोलेंगे। तो ज़्यादातर मेरा दोस्त लोग होते ना, फिर इंडियन लोग, उन लोग बता रहे मेरे को हिंदी में भी बताओ। चलो, मैं बनाएंगे हिंदी में भी ना। ཡ་དེ་ན་ཁོང་ཚོ་ད་འདི་གང་ཚོ་ཚུར་བྲོས་རུ་ཡོ། ད་ང་ཚོ་གི་གཉིས་ཀྱི་ཆུ་ར་རྙིང་པ་བེ་སི་དེ་མཐོང་གོ་ད་འདི། ཆུ་ར་རྙིང་པ་བེ་སི་དེ་རེད་དེ་མཐོང་གོ་ད་ངའི་ཁང་པ་དེ། དེ་ནས་ཡར་འདུག་སེ་བླངས་འདུག་དེ་བ་ང་ཚོ་སྟོང་པར་ཞིག་མཐོང་གོ་ད། དེ་བ་ང་ཚོ་སྟོང་པ་ཆེ་འདུག་ཞེས་མུ་མཐུད་ནས་དེ་མཐོང་གོ་ད་འདུག་ཞེས། ཨེ་ཕྱིན་འདུག་ཨེ་ཨ་ཁུ་ཀོ་དང་རོང་དང་ལང་ཀ། ཨོ་ཅེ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 ། ལྕགས་བཏང་ང་ཚོ་ཁོ་ཚོ་འདུག་བཏང་འདུག་ད་དེ་ཆུ་ར་རྙིང་པ་དེ་འདུག་ཟེར་ཙང་ཁོ་ཚོས་འདིར་མ་བྲོས་ཀྱི་བྲོས་ཀྱི་ལི་རོ། ད་ལྟ་ཕྱེད་ཀ་ལྟར་ང་ཚོ་རྙིང་པ་ཞིག་དང་དེ་ལ་རང་འཇགས་སྤྲད་ཤག་ལས་ཀ་ཡོད། ཡ་ད་ད་ལྟ་ངའི་ལག་ན་ཞིག་རེད། འདི་ད་ལྟ་ཁོ་ཚོ་ཅི་བྱེད་འདི་ག་ལ་ཀེ་རེ་ཊི་བླངས་ཡ་འདུག་རོ། RCC བླངས་ཡ་མ་རེད་ཤག་ཀེ་རེ་ཊི་བླངས་འདུག་བཞིན་ཕ་གི་བར་དུ་འགྲོ་ཀེ་རེ་ཊི། འདི་སྒང་ནས་ཁོ་ཚོ་ནི་ཕི་ལིང་བྱེད་ཀྱི་བྱེད་ཀྱི་ཡོད་ར། ནི་སི་མེ་ཊི་ད་ག་རེ་ཅིག་བླུགས་ན་ཡང་མཁྲེགས་པོ་བྱས་ཡ་ཅིག་ལས་ག་རེ་ཡིན་ན་འདི་ངས་ཨབ་ཌེ་ཊི་ཅིག་རེ་བྱེད་འོ་རོ། འདུག་བཞིན་ད་ནི་བྲོས་ཡོད་ད་ཁོ་ཚོ་འདུག་བཞིན་ཡང་མང་པོ་ཁྲོད་ནས་ཆུ་རུ་ད་འདི་བ་གང་ཚ་ཡོད་ཧའུ་ཡོད། འདུག་ཆུ་རེད་ཡང་ཆུ་ཐོན་གི་འདུག་ད་ཀེ་རེ་ཊི་ལ་ད་ཆུ་གས་ཉེན་ཁ་ཡོད་མ་རེད། ག་ཅི་ལབ་ན་སི་མེ་ཊི་ད་དེ་འདྲ་གས་བླུགས་མ་ར། ཀེ་རེ་ཊི་དུ་བླངས་འདི་ཕི་ལིང་འདི་གི་ཚང་མ་བླུགས་ཚུལ་མ་ནི་རྗེས་ལ་གང་ནས་མ་རྒྱང་གས་གས་བྱེད་དོ། ཡང་ནི་གང་སེམས་སྟོན་འོང་རོ། འདི་ཚང་མ་ཕི་ལིང་བྱེད་རེད་ལ། ང་ཚོ་གི་ཨ་ཚེ་རྙིང་པ་བེ་སི་དེ་ག་རང་པོ་འདུག་དོ། འདི་ནི་མ་མི་འདུག་ད་ད་ལྟ་གསར་པ་ཞིག་ཏོ། གསར་པ་ཀྱང་དེ་བི་ལོག་གཅིག་འདི་ནང་ལོགས་འཛུལ་དུ་མ་གསར་པ་ཁོ་འདི་མི་གསར་པ་ཡོད། བ་ནི་ལས་བེ་སི་གི་སྤྲད་དགོས་བཟོས་རེད། ངས་ལྟ་མེད་ན་ཁྱོད་ཚོ་ངའི་བརྙན་ཐུང་རྙིང་པ་དེ་གི་གཟིགས་དུ་རོ། མཐོང་གི་ར། ལས་ཀ་སི་ཊར་ཊིང་བྱེད་འོ་ནས་ཡིད་ཆེས་ངས་སྟོན་ཡོད། ད་ད་ལྟ་ཆུ་ཚོད་11་ཡོད་ནས་སྐར་མ་35་ཟིན་དུ་རོ་ཡང་། ལན་ཆི་བཟོ་ག་འགྲོ་རོ། ཨ་ནི། ལན་ཆི་རྗེས་ལ་འགྲོ་ཨ་ནི་འདི་མ་ནམ་ཕིར་ཀ་འགྲོ་རེད་ལ་མ་རེད། ད་འདི་ཡང་ངའི་བརྙན་ཐུང་ལ་ཤོད་ན་ཧ་ངོ་ད་འབྱོར། ད་རིགས་ད་རེད་ཡིན་ནའི་ཡང་ད་ང་ར་ག་རེ་གི་བྱེད་ཀྱི་འདོད་པ་བྱེད་ན་ང་ཡང་འོ་ཅིག་ཤར་གི་བྱེད་ཀྱི་ཡོད། ཨོ། སེམས་པ་ན་ག་རེ་བསམ་མ་བྱུང་ར་ངས་བྱེད་ཀྱི་ཡོད། ད་རེ་བོད་ར་ཡིན་ལ་ཡིན་མ་རེད། བོད་ཀྱི་མིང་སྐད་ཤེས་བསམ་པ། ང་ཉིན་གུང་རྒྱབ་སྟེ་བ་ནི་ཆུ་ཚོད་3་པ་4་པ་སླེབས་འགྲོ་ཞིག་ཏན་མིང་ལབ་པ། གནམ་གཤིས་དེ་གི་དེ་གི། ཞོགས་ཀའི་གནམ་གཤིས་ཞེ་དྲག་མི་འདུག་ད་ལྟ་ཡང་གནམ་གཤིས་དེ་ཐང་འགྲོ་གི་འདུག་ཨབ་ཌེ་ཊི་དུ་ཆུང་ཆུང་ཞིག་ཡིན་རོ། དགོང་དག་སྐུ་དེ་ཡང་ངས་ཨབ་ཌེ་ཊི་ཡིན་རེ་བྱུང་རོ། ཡ་ཡ། ཁུར་ཆེ་མ་ལེན་ན་ར་ད། མ་ལེན་ན་ཨབ་ཌེ་ཊི་ཡོད་མ་ར་ད། བཱའི་བཱའི་ཊ་ཊ་ར་ད། ཡ་ད་ང་དེ་ད་དལ་པུར་གྷ་རའུན་ཌི་སླེབས་ཚར་རོ། ད་ཆར་མོ་དེ་མང་པོ་ཞིག་ཕོར་མ་ལི་ཊི་མང་པོ་ཞིག་འདུག་ཧ་ཁུ་ལ་འཛོམས་དེ་ཡང་འདུག་ད་རོ་དེ། འདི་ནང་ལ་དེ་སོ་སོ་ཡང་དེ་སྐྱོན་བརྗོད་བྱུང་བ་ནི་སོ་སོ་རང་འགན་ཡིན་ལས་བྱུང་བ། གཞན་པ་རླུང་བུ་དེ་དེ་འདྲ་ཡང་ཁོ་རང་ཚོ་ལྟ་གི་ཡོད་ཟེར་རོ། So there's rule regulation མང་པོ་ཞིག་འདུག་ཨ་ནི་སའིན་རྒྱག་དགོས་འདུག Okay guys, so this form and rule regulation. ཨ་ནི་ཊིམ་དེ། ད་ལྟ་ཕིར་ངའི་ཊིམ་དེ་ཁ་ཤས་འདུག་རོ། Okay, so point ཕ་བ་གི་ཚེ་དུ་རེད། མཐོང་གི་འདུག་འདི་ངའི་ལག་ཤེས་ན་ཞིག་རེད། ཡ་ད་ད་རེས་ཀྱི་ཡ་ད་བརྙན་ཐུང་འདི་ཡོད་ར། འདི་རུ་ཆེ་གི་ར་ད། མ་བབས་སོང་ན་བྱས་ཆོག་ར། མ་བབས་སོང་ན་ཡང་ད་ལེ་ར་ད། Yeah, second time ར་ད། Second time. Okay guys, हम जा रहे हैं वहाँ पॉइंट में। So ये है डालपुर की मैदान। ये जो पैराग्लाइडिंग की एसोसिएशन है, जो गवर्नमेंट का तरफ से है, प्राइवेट नहीं है, ये गवर्नमेंट तरफ से। सो गाइस, यहाँ से बुकिंग होता है, तो यहाँ से निकलते हैं। तो चूज़ कर लिया, मेरा पायलट ये है। चलो गाइस, ཨ་ནི་གང་ཐུག་རོ་སོ་སོ་ཞིག་མ་རེད། འདི་རྗེས་ལ་ནི་རྗེས་ཀྱི་བརྙན་ཐུང་ན་ཕི་རེ་དེ་ག་བ་རེད། བིར་རེད། བིར་བི་ལིང་། तो बराई पहुंच गया, बराई। यहाँ नहाने जाते थे हम लोग बीच में। Adventure. ད་ཧ་འོ་མ་ད་གནམ་གཤིས་ག་དེ་སྟོན་གྱི་མེད་ཆོག་ར་མ་ན་ག་ས་ཡ་ཙི་ཡ་ཙ་ནི། ད་ད་ར་གནམ་གཤིས་ག་དེ་སྟོན་གྱི་འདུག་ར། A few moments later. तो गाइस देखो, रेडी हो रहा हूँ। ये लॉक्स टच नहीं करने भैया आपने, ठीक है? टचिंग मतलब? टच नहीं करना है। टच नहीं करना लॉक में। सेफ्टी। चलो। इन्हीं से हमारी सेफ्टी होती है, लॉक से, ठीक है? लॉक में टच नहीं करना है। हाँ। और जब स्टार्टिंग में रन करना है, जब उड़ जाएंगे तभी आपका सीट बनेगा, ठीक है? अच्छा, ये सीट में हो जाएगा। हाँ, ये सीट लेकिन ये बनेगा। क्या लूज है, ये टाइट नहीं होगा? इसको मैं करता हूँ अभी, ठीक है? अच्छा, ठीक। आएंगे, स्टार्टिंग में रन करना है तीन चार कदम, जब उड़ जाएंगे तो पीछे बैठना है। पीछे बैठना। वाओ। इसको डाल दे बोला पीछे। Okay guys, so ready? Oh my God, so look at. चलो, मेरा pilot, pro pilot. तो पायलट साहब, यहाँ से नीचे तक कितना टाइम में पहुँचेगा? ये लगेगा आपका 8 से 10 मिनट। 8 से 10, ठीक है, चलो। So third one, चलो गाइस, तो अपना रेडी हो रहा है। तो ये है मेरा second time, second time, first डोबी में, अभी है सेकंड टाइम। सो यहाँ से टेक ऑफ होता है। अभी एक उड़ चुका है, एक तो नीचे उतर चुका है शायद, वहाँ ग्राउंड में उतरेंगे, धौलपुर ग्राउंड। ཡ་ད་ཆ་རོམ་པ་ཌོ་བི་ཕིར་ས་བ། ཡེ་མ་ད་འདི་བརྙན་ཐུང་བཟོས་ར་མ་ཟེར་དུས་ཙམ་ཡུ་ཊུབ་མ་ར་ཡུ་ཊུབ་བཟོ་མ་ར། ད་ད་ད་འོ་འདི་བི་ཌིའོ་ཀི་ལིབ་ཅིག་ཡོད་ར་ཨེ་ནི། ད་རག་མི་འདུག་ཡོད་ཞུ་ར། ད་ད་ད་ཀུ་ལུ་ག་ཅི་6000་ཕིཊ་ལས་ཅིག་ལ་6000། ཌོ་བི་8000། དེ་ནེག་སི་ཨ་ནི་བིར་ཁ་ཅིག་འདི་ར་བི་ལིང་། ཨོ་ཁེ། ཨོ་ཁེ། Ready? One, two, three, run, चलो। चलो। बैठो, अंदर बैठो। ལྷག་དཀར་བཟང་། ལྷག་དཀར་བཟང་ཚང་མ་ལོ། गॉड। चलो। बढ़िया। ओ my God, एकदम परफेक्ट। यहाँ कितना फीट बोला आपने? 600? 65। 65। अराउंड 7000। हाँ, 7000। चलो ठीक है भाई, बहुत मज़ा है यार। आप लोग भी ना ट्राई करो कसम से, मौसम का हिसाब से चलो तो बहुत बढ़िया है। तो पायलट यहाँ है ना, मेरा पायलट बहुत बढ़िया चलाते हैं, लेकिन स्टंट स्टंट चाहिए तो आप लोग बोल सकते हैं। मैं तो स्टंट नहीं किया क्योंकि मुझे थोड़ा चक्कर आते हैं, इसलिए तो मैंने स्टंट नहीं किया। ओके गाइस, सो मज़ा आ गया। अब नेक्स्ट क्या होगा? बीर का बिलिंग। ཡ་ད་བིར་བི་ལིང་ལ་འགྲོ་ཡར་ད་ལ་ད་ཡ་ཅི་ལ་པོ་ཞིག་མ་རེད། ད་དེ་ཀུ་ལུ་ག་ཅི་སོབ་སོབ་ཚ། ཨོ་ཀེ། ཡ་ཡ། Okay, brother. See you next time. Next time जरूर पक्का दोस्त लोगों के साथ करेंगे। ओके। ठीक है भैया। ठीक है भाई, ओके। यो यार, व्हाट्स अप, मज़ा आ गया यार, मज़ा आ गया। तो चलो। ཡ་ད་ད་ང་སློབ་གྲྭའི་གེ་ཊི་ལ་ཡོད་ར། ཨ་ནི་གནམ་ལ་འཕུར་སྐྱིད་པོ་ཞུ་བྱུང་སོང་ལེ། ད་ནེག་སི་ཡོད་ར། ཨ་ནི་བིར་ཡིན་ད། བིར་བི་ལིང་། So ready. ད་དེ་རིང་ལྷག་དཀར་གཟའ་ལྷག་པ་ར། ཨ་ནི་ལྷག་དཀར་སྒོར་གཞས་པའི་འཁྲབ་པ་འདུག་ར། ལྟ་འོ་ར། འཁྲབ་ན་ངས་བཟོས་འོ་ཅིས་མ་རེད། ཡ་ཡ་ཨོ་ཁེ། ཨ་ནི་ཡ། ངེད་ཀྱི་བརྙན་ཐུང་ནང་ལ་ངེད་ཀྱི་ཕུཊ་བོལ་ཅིག་བཟོས་ར། ཀོ་མེན་ཊི་བྱ། མི་གཅིག་སི་ཀོ་མེན་ཊི་རེད། ཕལ་ཆེར་གཅིག་རེ་གཉིས་སྤྲད་ཤག་ད། པི་ལེ་ཡར་ཉོས་ཡིན་ལབ་འདུག་ར། གོང་ཆེན་པོ་རེད་ད། ཉོ་ཐུབ་མ་རེད། དངོས་གནས་ལས། དངོས་གནས་ལས་གོང་ཆེན་པོ་རེད་ད། ཉོ་ཐུབ་མ་རེད་ལབ་ར། སི་པི་ཀར་ནི་བྱེད་ཀྱི་འདུག་ལས་ད། གཞས་འཁྲབ་མཁན་མི་འདུག་ལས། མ་རེད། ད་ད་བོད་མི་ཚོགས་པ་ཡིན་ནི་ད་གོ་སྒྲིག་ད་གནང་ཞིག་ད་གཞས་འཁྲབ་པའི་གི། ད་རེས་གཟའ་ལྷག་པ་རྟག་པར་རེས་གནང་དགོས་རེད། འདི་ངས་རེས་གཟའ་ལྷག་པ་ལ་ནི་ཕྱིན་ཟེར་རེད། ང་ཡོང་མེད་ཨ། ད་ད་འདྲ་བའི་ཅིག་ཞུ་རོགས། ད་ཕལ་ཆེར་ཕལ་ཆེར་མི་མང་། बाय बाय, टाटा, गुड बाय, गया।